མེ་རི་ཀ་ནས་དོ་སྣང་བྱུང་བ་རེད། ད་རྒྱལ་སྲིད་གསར་མ་ཁོ་དོ་སྣང་བྱུང་གི་ཡོད་རེད། དེ་ནས་ད་ཐོག་དང་པོ་ཁ་པར་རེད་དེ་རྒྱལ་ས་འགྲོ་གི་ཡོད་མ་རེད། ད་ང་རང་ལ་ཨ་ཁུ་ཟིག་ཡོད་རེད། ངའི་རྨོ་མོ་གི་ཨ་ཕ་གི་ཨ་མ་གི་སྤུན་ཀྱག་རྨོ་སྤོ་བོ་རུ་ད་ངའི་ཨ་ཁུ་ཟེར་གོ་རེད། ཨ་ཁུ་ཚུལ་ཁྲིམས་ཟེར་ནི་རེད། ཨ་ཁུ་ཚུལ་ཁྲིམས་ཟེར་བ་དེ་ད་ཆི་རེད་ཟེར་ན་སྔོན་ཆད་བླ་བྲང་དགོན་པ་གི་གྲྭ་བ་རེད། བླ་བྲང་གི་རྩིས་ཁང་གྲྭ་ཚང་གི་གྲྭ་བ་རེད། ཡིན་ན་ཡང་རྗེས་མ་ད་ང་ཨ་མེ་རི་ཀ་འདུག་ཅི་ད་དོ་སྣང་ག་རེ་བྱུང་སོང་ཟེར་ན་ད། ད་ངས་ཆི་ཟེར་ཟེར་ན་ད་བོད་པ་གི་རྒྱལ་སྲིད་གསར་མ་འདི་ཡང་ད་ཕལ་ཆེར་གཅིག་བྱས་ན་ཡེ་ཤུ་མ་ཤི་ཀ་གི་བེད་སྤྱོད་གི་སྲིད་དེ་ཡིན་གྱི་རེད་ཟེར་ནས་དེ་མོ་བསམ་བློ་ཟིག་འཁོར་ཡོད་རེད། ཡིན་ན་ཡང་ང་དཔེ་ཆ་མེད། ཅི་ག་དེ་ལ་དཔེ་ཆ་གཅིག་ར་ལྟ་ས་མེད། ད་ཅི་ག་དེ་ལ་བར་ཅི་ག་ད་ཆི་རེད་ཟེར་ན་ཨ་མེ་རི་ཀ་ནས་ཁ་པར་རྒྱག་ཡག་གི་གོ་སྐབས་ཅིག་བྱུང་བ་རེད། ཁ་པར་མང་པོ་རྒྱག་རྒྱུ་གི་ཁ་པར་རྒྱག་ན་ཆོག་གོ། ཀྲུང་གོ་ལ་ཁ་པར་རྒྱག་ན་གོང་ལས་སླ་བོ་ཆགས་འདུག་ཨ། ད་དེ་ཅི་ག་ལ་ངས་ཀ་ཨ་ཁུ་ཚུལ་ཁྲིམས་ཟེར་གོ་ནོ་ཨ་ཁུ་དེ་དོ་ཡོད་རེད། ད་ཨ་ཁུ་གི་ལོ་རྒྱུས་ད་ངས་དྲན་སོང་། ཨ་ཁུ་གི་རྒྱུ་མཚན་ཆི་རེད། རྒྱུ་མཚན་ཆི་རེད་ཟེར་ན་ད་ང་ཆུང་ཆུང་ཡིན་རྒྱུ་ཟིག་གི་ཨ་ཁུ་དེ་ང་ཚོ་ངེད་ཀྱི་ཁྱིམ་ཚང་ན་ལོ་མང་བོ་ཡོང་གི་རེད། རྒྱུ་མཚན་ཆི་རེད་ན་ད་ཁོ་རྩིས་རྒྱག་ནི་རེད། མོ་འདེབས་ནི་རེད། དེ་ནས་ད་ངས་ད་རུང་ཅིག་རྗེས་མཐུད་ནི་ཟིག་ད་ཆི་ཟིག་ཡོད་གི་ཟེར་ན་ད་ང་ཨ་རི་ན་ཡོད་ཅི་ད། 1985་ལོ་ལ་ང་ངི་ཆོ་དགོན་པ་ན་བསྡད་རུ་ཅི་ད་སོ། ངི་ཆོ་སྡོད་ཡུལ་གི་ས་ཆ་མདོ་སྨད་གི་བྱང་ཕྱོགས་དེ་ལ་མདོ་སྨད་གི་ས་ཆ་དེ་ལ་ཉི་མ་ཉི་འཛིན་ཅིག་བྱུང་ཅི། ཨ་ཁུ་གི་ད་ཙི་ཉི་མ་ད་ཆི་ཟིག་རེད་ཟེར་ན་ད་ཉི་འཛིན་མ་བྱུང་བའི་ཉིན་སྔོན་དེ་ལ་ད་ཆི་རེད་ཟེར་ན་ད། ཁོ་རང་གིས་ཉི་འཛིན་བྱུང་རྒྱུ་རེད། ཉི་མ་འདི་མོ་ཟིག་ཉི་འཛིན་བྱུང་རྒྱུ་རེད། ཆུ་ཚོད་འདི་མོ་ཟིག་ཡིན་རྒྱུ་རེད། ས་ཆ་འདི་གི་རིག་རྒྱུ་རེད། རྡོ་ཡིག་གི་ཉི་འཛིན་འདི་ཡི་གོ་ནི་རེད། ཡི་གེ་དེ་ཆི་ཙམ་ནས་ཁོ་རང་ཚོ་གི་སྡེ་བ་ལ་གི་སྒོ་ནང་མ་ནི་སྒོ་ཀ་ཡི་གེ་དེ་བྱས་བཏང་རེད། དེ་ད་ང་ལ་ད་ཨ་ཁུ་ད་བརྩི་བ་ཡིན་ནི་རེད། ད་ང་ཞིག་དོ་སྣང་བྱུང་སོང་། དེ་ནས་ད་ང་ཨ་ཁུ་ལ་ཁ་བརྡ་བྱས། ད་ཨ་ཁུ་ཁ་པར་ནང་ནས་ཁ་བརྡ་བྱས་རེད། ད་ཨ་ཁུ་ངས་བལྟས་ན་རྒྱ་རྩིས་འདི་གང་ནས་རེད། ད་ཨ་ཁུ་ལ་ད་རྒྱ་རྩིས་གི་སྐོར་ཤོང་མང་བཤད་པ་འདུག་བཤད་འདུག་ད་ཨ་ཁུ་གི་ཆི་རེད་ཟེར་ན། ད་རྒྱ་རྩིས་ཟེར་གོ་འདི་གོང་མ་འཇམ་པའི་དབྱངས་ཀྱིས་རྒྱ་ནག་ནས་གི་གསན་ནོ་གི་རྩིས་ཟིག་ཡིན་ནི་རེད། ཡིན་ན་ཡང་ཁོ་ཆོ་ནང་ཁུལ་ནས་ཆི་བཤད་གོ་ཡོད་ཟེར་ན་འདི་རྩིས་ཐད་འདི་མུ་སྟེགས་པ་གི་རྩིས་ཡིན། འཇམ་པའི་དབྱངས་ཀྱི་རྩིས་མ་རེད་ཟེར་ནས་དེ་འདྲ་བཤད་ཆོག་སོང་། དེ་ནས་ད་ངས་ཨ་ཁུ་ལ་ཡ་དེ་ནས་ད་ངས་རྒྱ་རྩིས་གི་དཔེ་ཆ་ཟིག་ད་དགོས་གི་འདུག་ཟེར། ད་ང་རྒྱ་རྩིས་དཔེ་ཆ་ཟིག་དགོས་ཟེར། ད་ཨ་ཁུ་རྒྱ་རྩིས་དཔེ་ཆ་ཁོས་བསྐུར་ར་ཤེས་ནི་མ་རེད། ཁོས་ཨ་མེ་རི་ཀ་ར་དེ་རྒྱ་རྩིས་དཔེ་ཆ་བསྐུར་ཤེས་ནི་མ་རེད། ད་ཁྱེད་རྒྱ་རྩིས་གི་སྐོར་ལ་ཆི་ཟིག་བཤད་གོ་ཡོད་ན་ཡིན་ད་མིན་ད་རྒྱ་རྩིས་ཆེན་པོ་ལྟ་དགོས་རེད་ཟེར་གི་འདུག་ད་རྒྱ་རྩིས་ཆེན་པོ་ཟེར་ནས་མྱིང་དེ་གོ་བ་རེད། དེ་ད་ངའི་སེམས་ན་དྲན་སོང་། ད་རྒྱ་རྩིས་ཆེན་པོ་ཟེར་གོ་རྒྱུ་ད་ཨོ། ཚེ་ཏན་ཞབས་དྲུང་རིན་པོ་ཆེ་གི་སྐད་ན་ཆི་ཟེར་གོ་ནི་རེད། ཚེ་ཏན་ཞབས་དྲུང་རིན་པོ་ཆེ་གི་རང་རྣམ་ངས་ཀློག་མྱོང་ཡོད་རེད། ཚེ་ཏན་ཞབས་དྲུང་རིན་པོ་ཆེ་གི་རང་རྣམ་ལ་སྐད་ན་ཡང་རྒྱ་རྩིས་སྐོར་གསུངས་སོང་ཡོད་རེད། དེ་ནས་བླ་བྲང་དགོན་པ་གི་སྐྱིད་སྡུག་གྲྭ་ཚང་གི་འདི་ན་ད་སྔོན་ཆད་རྒྱ་རྩིས་ལྟར་བརྩིས་ནོ་གོ་ལའི་ཁ་བྱང་ཟིག་ཡོད་ཟེར། ད་ཨ་ཁུ་གི་ཆེད་དེ་ལྟ་བུ་ད་དེ་ཚིག་སོང་ནི་རེད། ད་ཡིན་ན་ར་རྒྱ་རྩིས་ཆེན་པོ་དཔེ་ཆ་ལག་རྙེད་གི་མི་འདུག་ལ། རྒྱ་རྩིས་ཆེན་པོ་དཔེ་ཆ་ད་ཤེས་གི་ཡོད་མ་རེད། ག་ན་འོང་གི་ཤེས་གི་མི་འདུག་ད་ཨ་ཁུ་གི་ད་ཆི་ཟེར་གི་ཟེར་ན་ད་དེ་ཆུ་སོང་ད་རྒྱ་རྩིས་ཆེན་པོ་ད་ལག་ཡོང་ནི་མ་རེད། ད་ར་རྒྱ་རྩིས་ཆེན་པོ་དཀར་ཆག་ཟིག 1986་གི་ལོ་ལ་ཡིན་པ་ཆ་ཆེ་ཕལ་ཆེར་དེ་ད་ཆུ་86་ལ་བོད་ཀྱི་བསྟན་བཅོས་ཁག་ཅིག་གི་བོད་ཀྱི་བསྟན་བཅོས་ཁག་ཅིག་གི་དཀར་ཆག་ཟེར་ནས་མཚོ་སྔོན་གི་པར་སྐྲུན་བྱས་ནོ། དཔེ་ཆ་དེ་གི་ལག་ན་ད་ཡོད་ཟེར་གི་འདུག་ད་ངས་ཨ་མེ་རི་ཀ་གི་དཔེ་མཛོད་ཁང་ཅིག་ནས་དཔེ་ཆ་དེ་རྙེད་པ་རེད། དཔེ་ཆ་དེ་རྙེད་ཀྱི་སྒང་ལ་ད་གཅིག་བལྟས་ཀྱི་སྒང་ལ་ད་དཔེ་ཆ་དེ་ཆི་ཟིག་རེད་ཟེར་ན་ད། སྐུ་བླ་བྲང་ལ་ཡོད་ནོ་གི་བླ་བྲང་དགོན་པ་གི་དཔེ་མཛོད་ཁང་གི་ནང་གི་དཀར་ཆག་འགའ་ཤས་ཅིག་དཔེ་ཆ་དེ་མོ་ནང་ན་བལྟས་ནས་དཀར་ཆག་དེ་དེ་ནས་དཀར་ཆག་དེ་རྗེས་མ་ད་མཚོ་སྔོན་གི་གཅིག་གི་ལག་སོང་ནས་དེ་པར་སྐྲུན་བྱས་པ་དེ་འདྲ་བྱས་ནས་འདུག་ཨ། ད་དེའི་ནང་ན་ད་རྒྱ་རྩིས་གི་ད་རྒྱ་རྩིས་གི་ད་དཀར་ཆག་ཚང་མ་འདུག་དཀར་ཆག་ཚང་མ་གཅིག་འདི་ནས་ད་དཀར་ཆག་དེ་ལ་གཅིག་ལྟ་རྒྱུ་ད་ས་ད་ངས་གོང་དུ་བཤད་གོ་འདི་རེད། ད་ང་རྒྱ་རྩིས་གི་ངི་ན་ཡེ་ཤུ་མ་ཤི་ཀ་གི་རྒྱ་རྩིས་སྤེལ་ཡ་དེ་ད་རྒྱ་རྩིས་སྤེལ་ནོ་གི་ལོ་རྒྱུས་དེ་ངས་ཤེས་གི་ཡོད་རེད། དབྱིན་ཇི་གི་ཐོག་ནས་ར་ཤེས་གི་ཡོད་ནི་རེད། ད་དེ་གི་ལ་ཀ་ད་ཆི་ཟེར་ན་ད་རི་ཁྲིམས་པའོ་ཟེར་གོ་ནོ་དེ་ཡོད་རེད། རི་ཁྲིམས་པའོ་ཟེར་གོ་ནོ་དེ་རི་ཁྲིམས་པའོ་ཟེར་གོ་ནོ་དེ་ཆི་རེད་ན་ད་ཉི་མ་ཉི་མའི་ལག་ལེན་ཟེར་གོ་ནོ་དེ་རེད་ཡ། ད་རི་ཁྲིམས་པའོ་ཟེར་གོ་ནོ་དེ་ཉི་མ་ཉི་མའི་ལག་ཆེན་དེ་ལག་ལེན་དེ་སུ་བརྩམས་ནི་རེད། རི་ཁྲིམས་པའོ་དེ་བརྩམས་མཁན་སུ་རེད། ད་ཡོ་རོབ་གི་རྩིས་པ་ཅིག་རེད། ད་ང་ཚོ་གི་རྒྱ་རྩིས་ཆེན་པོ་གི་ལ་ཀ་ན་ར་ཉི་མ་ཉི་མའི་ལག་ལེན་ཟེར་གོ་ནོ་དེ། ད་རི་ཁྲིམས་པའོ་དེ་རྒྱུ་ནོར་རེད་འདུག་ཨ། ད་ངི་སེམས་ན་ཨོ་ད་ཏན་ཏན་ད་བ་ད་རྒྱ་རྩིས་ཆེན་པོ་ཟེར་གོ་འདི་ད་ཡིན་པ་ད་དོན་ཅི་ད་ཆི་རེད་ཟེར་ན་ད་ཡོ་རོབ་གི་ཡེ་ཤུ་མ་ཤི་ཀ་གི་ཆོས་སྤེལ་མཁན་ཆོ་གི་ ད་པེ་ཅིན་ལ་སྤེལ་ནོ། རྒྱ་ནང་ལ་བྲིས་ནོ། རྒྱ་ཡིག་གི་ཐོག་ནོ་གི་བྲིས་ནོ། ཡེ་ཤུ་མ་ཤི་ཀ་གི་ཡུ་རོབ་གི་རྩིས་གཅིག་རེད་ད་ཟེར། ཡུ་རོབ་གི་གནམ་རིག་དང་ཡུ་རོབ་གི་རྩིས་རེད་ཟེར། ད་ངེས་ཤེས་རྙེད་པ་རེད། ད་ངེས་ཤེས་རྙེད་པ་རེད། ད་དེ་ནས་ད་ངས་དཀའ་ལས་བརྒྱབ་རེད། ད་དཀའ་ལས་བརྒྱབ། ད་ང་ད་ངར་ལངས་ད། ད་ཞེ་པོ་ངར་ཆེན་པོ་ལངས་རེད་ད། ད་ཆི་རེད་ཟེར་ན། ཉི་མ་གཉིས་པའི་གླེགས་བམ་དང་རི་ཁྲིམས་པོ་གཉིས་གཅིག་ཡིན་པ་བྱས། རི་ཁྲིམས་པོ་དེ་ངས་སུས་བརྩམས་པ་ཡིན་པ་ར་ཤེས་གི་ཡོད་རེད་བ། ཤེས་གི་བྱུང་ད་ང་ངར་ཆེན་པོ་ལངས་ནས་ད། ཨོ། ད་དེ་ད་ཡིན་དམ་མིན་ད་ང་རྒྱ་རྩིས་ཆེན་པོ་ད་རྩིས་གི་སྐོར་གི། ད་བ་གི་རྒྱ་རྩིས་གི་སྐོར་གི། རྒྱ་རྩིས་གསར་མ་གི་སྐོར་གི་ད་དཔེ་ཆ་ད་ཡོད་པོ་གྲ་སྒྲིག་བྱེད་དགོས། ད་ངས་བ་གི་དཔེ་མཛོད་ཁང་ཡོད་པོ་ལ་བཙལ། དེ་ནས་བོད་ནང་ན་ཡོང་ནོ་དཔེ་ཆ་དེ་ཚོ་མར་ར་ཉོས། དེ་ཅང་ཨ་མེ་རི་ཀ་ནས་ད་རུང་ཨ་མེ་རི་ཀ་ནས་བསྡད་བསྡད་ཡོད་རེད། དེ་ཕྱིར། དེ་ནས་ད་ཕལ་ཆེར་96གི་ལོ་རེད་པ། 96གི་ལོ་ལ། ང་བོད་ལ་ཡོང་པ་རེད། ལོ་10ཐམ་པ། ཨ་མེ་རི་ཀ་ལོ་10ཐམ་པ་འགྲོ་གི་རེད། དེ་ནས་ང་བོད་ལ་སླེབས་པ་རེད། བོད་ལ་སླེབས་ནས་ད་ངའི་ལག་ལ་ད་རྩིས་དཔེ་ཆ་མང་པོ་ཅིག་རྙེད། མང་པོ་ཅིག་རྙེད། ད་ངས་རྒྱ་རྩིས་ཆེན་པོ་གང་ན་ཡོད་པ་ཧ་གོ། པོ་ཏ་ལ་གི་ནང་ན་གཅིག་ཡོད་པ། དེ་ནས་བླ་བྲང་ན་གཉིས་ཡོད་པ། བླ་བྲང་དགོན་པ་ནང་ན་ལག་བྲིས་མ་གཉིས་ཡོད་པ། དེ་ནས་སོག་པོ་ན་ཡོད་པ། སོག་པོ་ན་གི་ན་དཔེ་ཆ་གཉིས་ཡོད་པ། གཅིག་ཕྱི་ནང་སོག་ན་ཡོད་པ། གཅིག་ཕྱི་སོག་ན་ཡོད་པ། ཨོ་དེ་ཧ་གོ་བ་རེད། དེ་སྐོར་ནས་ད་ངས་རྒྱ་རྩིས་ཆེན་པོའི་སྐོར་ལ་ད་ངས་ཨ་ཁུ་ཚུལ་ཁྲིམས་ལ་ཡང་དང་ཡང་དུ་བཀའ་འདྲི་བྱས་ཡོད། ད་རྒྱ་རྩིས་ག་རེ་རེད་ཟེར། དེ་ད་ངས་རྒྱ་རྩིས་ཀྱི་ལོ་རྒྱུས་དེ་ཚོ་ཅིག་བལྟས། ད་ཚེ་བརྟན་ཞབས་དྲུང་རིན་པོ་ཆེ་གི་རྒྱ་རྩིས་གོ་དོན་ཟེར་ཅིག་ཡོད་རེད། ད་དེ་ཞེ་པོ་ཕན་ཐོགས་རེད། དེ་ནས་ད་དེ་གི་ནང་ནས་ད་རྒྱ་རྩིས་གོ་དོན་བྱས། དེ་ནས་ཆི་ཟེར་གི་ན། ཧོ་མིན་ཤང་། ཧོ་མིན་ཤང་བསོད་ནམས་རྒྱ་མཚོ་ཟེར་གི་འདུག་བ། དེ་ནས་ཁྲིན་ཆིན་ཆིན། ཁྲིན་ཆིན་ཟེར། ཁྲིན་ཆིན་ཆིན་ཟེར་བ། དེ་གཉིས་ཀྱིས་མཛད་ནོ་བོད་ཀྱི་རྩིས་རིག་གི་གོ་དོན་དང་གླེགས་བམ་ཟེར་གོ་ནོ་དེ། དེ་ལ་ཚོད་ལྟ་མང་པོ་བྱས་ཏེ་མང་པོ་ཅིག་བལྟས། དེ་བྱས་ནས་ད་ངས་རྒྱ་རྩིས་ལ་ཞིབ་འཇུག་བྱེད་པའི་འགོ་བརྩམས་པ་རེད། རྒྱ་རྩིས་ལ་ཞིབ་འཇུག་དེ་གང་ནས་འགོ་བརྩམས་པ་རེད་ཟེར་ན། ལོ་དངོས་གནས་དྲང་གནས་ཀྱི་འགོ་བརྩམས་པ་དེ་2003གི་ལོ་རེད། ཡིན་ན་ར་དཔེ་ཆ་དེ་ཚོ་བསྡུ་གསོག་བྱེད་ཀྱི་སྒང་ལ་2006འདྲ་བོ་ཅིག་འགོ་ལ་འགོ་བརྩམས་པ་རེད། དྲུག་གི་འགོ་ལ་འགོ་བརྩམས་ནས་ད་རྒྱ་རྩིས་ཀྱི་སྐོར་ལ་ད་ཞིབ་འཇུག་བྱས་པ་རེད། ཨོ་ད་དེ་རིང་ངས་ཁྱེད་ཆོ་བཤད་གོ་འདི་ད་ཆི་རེད་ཟེར་ན། ཆེད་རྩོམ་བཞི་བོ་དེ་ད་དེ་ལས་འཕྲོས་ནོ་གི་ད་ཞིབ་འཇུག་ད་དེ་འདྲ་རེད། དེ་ནས་ད་ངས་ཁྱེད་ཆོ་འདི་འུ་ཚོ་ཡིན་ན་ཆེད་རྩོམ་རེ་རེ་ནས་ད་ངོ་སྤྲོད་བྱས། ངས་ཞིབ་འཇུག་གི་རྒྱབ་ལྗོངས་ཟེར་གི་ཡོད་རེད་པ། ང་ཞིབ་འཇུག་ཆི་གི་ཡོང་ནོ་ད་དེ་ཅིག་རེད། དེ་ནས་ད་ཆེད་རྩོམ་བཞི་གི་ནང་ནས་ཆི་ཟིག་ཡོད་རེད་ཟེར་ན། ཆེད་རྩོམ་གཅིག་གི་མིང་ལ་ཆི་ཟེར་ན། ད་འདི་བོད་ཡིག་ལ་ར་བསྒྱུར་ཡོད་གི། འདི་གི་ཁ་བྱང་བཏགས་ནོ་དེ།